དེ་དིལ་ཀུཤ་དིལ་ཀུཤ་དེ། བ། མ་ཐུར་མ་ཐུར་ས་དེ་ས་ཆ་དེ་མ་ཐུར་རེད་ལ་ས། ས་ཆ་དེ། དེ། ཟ་ཁང་འདིར་བཞག་མ་ཐུར་ས་ས་ཆ་དེ། དཔེ་ཡག་པོ་འདུག་ཨོ་དེ་དང་དེ། ཨ་ཡ། ཡག་པོ་འདུག་ཨ། འདི། आप दोनों wife husband है ना? हाँ, wife husband. हाँ। ཁོ་གཉིས་ཁྱོ་ག་སྐྱེ་དམན་ཟེར་དེ་འདི་ལས་ཀ་བྱེད་ཀྱི་འདུག་དེ་ཁོ་གཉིས་ཁྱོ་ག་སྐྱེ་དམན། आप दोनों जल्दी USA में जाएगा। USA। हाँ। अच्छा, ད་བྱ་གི་འདུག་བ། པེ་སྟེ། ཡ། ཇ་འཐུང་ད། ཨ་ཧ་ཧ་ཧ། ད་ཞིམ། མ་ཐུབ་པ་ར། དིལ་ཀུཤ་ས་དེ། ད་ལྷོད་ལྷོད་བྱུང་ད་ད། ད་དེ་ནས་ཀི་ལོ་མི་ཊར་80་འདུག་ད་སྦེང་ལོར་བར་དུ་འགྲོ་ཤེས་ཡོད། ད་ཁྲིད་དོ་ད། འགྲོ་མཁན་མང་པོ་འདུག་ཡ། This like ད་ང་དེ་ཀེང་ཀེར་མར་ཀེཊ་སླེབས་སོང་བ། དེར་མདང་དགོང་ལྷག་སོང་བ། སྦག་སྦག་གི་ལྡེ་མིག་བརླག་བྱས། ལྡེ་མིག་སྦག་སྦག་དང་བཏང་དུས་ཧམ་སི་དེ་འདྲ་ག་ལ་ཡ་དགོང་དག་མཚན་ལ་ཧམ་སི་ལ་ཡ་ཇམ་པིང་བྱས་ར་བ། ལྡེ་མིག་ཡ་ཐོན་ཤག་གང་ཡིན་ཟེར་ན་ལྡེ་མིག་གི་སྒོ་ལྕགས་ནང་ལོགས་ཅ་ལག་དེ་དཔེ་ལྗིད་ཁོག་དེ་བཟོས་ར། ཁོ་ལྗིད་ཁོག་ཡོད་དུས་ཙམ་པ་ལ་ཁོ་མ་གི་ན་རྒྱུ་བྱེད་རྒྱུ་ཡོད་ར། ཁོ་ཧལ་ཀ་ཞུགས་འདུག་བ། སྦག་སྦག་དེ་ནས་རྒྱུ་དུས་ད་ཆུང་ཆ་ཤུ་ཤུ་མ་རེད། ཁོ་ལྗིད་ཁོག་དེ་ཡ་འཐེན་བཞིན་འདུག་བ། ལྡེ་མིག་ནང་ད་ངས་ཀ་ར་པི་ན་དེ་ཚོ་ག་རེ་ཡོད་ར། དེ་ཚོ་དཔེ་དེ་ལྡེ་མིག་བཞི་ལྔ་ག་རེ་བྱས་དེ་ཚོ་ལྗིད་ཁོག་དེ་ཚོ་ཧམ་སི་ལ་ཡ་ཕར་བྱས་ལྡེ་མིག་ཡ་ཐོན། ལྡེ་མིག་བརླག་ཤག་ད་ལྡེ་མིག་བརླག་དུས་ཙམ་པ་ཅི་ཡང་ཅི་ག་མེད། ད་བསྡད་མ་བསྡད་རང་བསྡད་རེད། དེ་དགོང་དག་དེ་བསྡད་ས་ཆ་དེར་བསྡད་པ། ཀེང་ཀེར་ཟེར་ས་ཆ་དེ་ལ། ཨོ་ཀེང་ཀེར་མར་ཀེཊ་ལ་དེ་མར་ཀེཊ་ཆེན་པོ་ཞིག་འདུག་ད་དེར་ད་ལྟ་ཨི་ཏི་ས་ལ་ད་ད་ལྟ་སྒོ་ལྕགས་བཟོ་མཁན་དེ་རེལ་ཝེ་སི་ཊེ་ཤན་འཁྲིས་ལ་ཡོད་རེད་ཟེར། ལྡེ་མིག་བཟོ་མཁན་ཁོ་སྐད་བཏང་ནས་ཕ་གིར་འགྲོ་བ་རེད། དེ་ག་རུམ་ལ་ཕར་ཕྱིན་པ་རེད། དེ་བ་སི་ནང་སྒོར་མོ་12་རེ་བྱས་ཤག་ད་དེ་ཨོ་ཊོ་ལེན་ན་མ་གཏོགས་བ་སི་ནང་ཡོང་མ་རེད། འོ་དུས་ཕར་འགྲོ་ཁོ་ཁྲིད་ཡིན། ཕ་གིར་བཟོས་ཡིན། ཤི་ནས་ཨ་ནི་རེལ་ཝེ་སི་ཊེ་ཤན་འགྲོ་ཡ་རེད། ང་ད་ཕ་གིར་དེ་སྦེང་ལོར་གི་ད་རེལ་ཝེ་སི་ཊེ་ཤན། འོ་དེ་ལ། འོ་དེ་འདྲ་ཆགས་སོང་། ཇོ་བོ་རོ་མ་དཔེ་རུ་པྲོབ་ལེམ་དཔེ་ཆགས་སོང་། དང་པོ་མ་བསྡད་རང་བསྡད་རེད། རུམ་ནང་ལ་ཁོང་ཚོ་སོང་། འདུག་ལྷག་འགྲོ། ད་ད་རེས་ཕར་འགྲོ་ན་ང་དེ་སྦག་སྦག་དེ་ཁྲིད་ནས་ཕ་གིར་དེ་ཊེན་ནང་འདི་ཆགས་རོགས་ར། དགོང་དག་ཆུ་ཚོད་12་དང་སྐར་མ་50་ལ་ང་ཐོན་ཡ་རེད་བ། ཕ་གིར་དེ་པཊ་ན་ལ། འོ་འདུག་ཟེར། དང་པོ་དཔེ་དཀའ་ངལ་འདྲ་ཟེར། དགོང་དག་མཚན་ལ་ཕོ་གསར་ཞིག་སུ་དཔེ་རོགས་པ་ཡག་པོ་བྱས་སོང་། ཁོང་ཚོ་སོང་ཀེང་ཀེར་ཡ་དེ་བ་ཡ་དེ་ངས་རེད་ད་ཁོ་རང་སུ་ནང་དུ་སོང་། ཨོ་ད་ཀེང་ཀེར་མར་ཀེཊ་ལས་དེ་ཟ་ཁ་ཞིག་ནས་མ་བྲེག་ཕ་སི་ཟ་ཁ་ལས། འདི་འདྲ་ཆགས་སོང་། ད་བས་དེ་རྗེས་མ་ནས་ལྡེ་མིག་གཉིས་གཉིས་འཁྱེར་དགོས། ད་ངས་ལྡེ་མིག་གཅིག་ནང་ཆ་ལྡེ་མིག་གཅིག་དེ་ཡོད། ད་ལྡེ་མིག་གཅིག་དེ་ལ་ར་ཁ་དང་ངི་ལྷག་དེ་ར། ད་ངོ་བ་ད་ཆུ་ཚོད་4་པ་ཚོ་གཉིད་ཁུག་ན་མེད། སྒོ་ཕྱེ་རོགས་མ་བྱས་ན་འགྲུལ་ཁང་དེ་ཚོ་ཁོང་ཚོ་གཉིད་ཤོར་དེ་འདུག་ཨ་ནི་ཆུ་ཚོད་4་པ་རྗེས་ལ་གཞི་ནས་སྒོ་ཕྱེ་སོང་། ཁོང་ཚོ་གསུམ་ཆུ་ཚོད་4་སོ་ཕྱི་ལོགས་བསྡད་དེར་ད། དེ་འདྲའི་དཀའ་ངལ་འཕྲད་སོང་། ཇོ་ཆེ་མེད་ཀྱི། ལྡེ་མིག་དེ་རེད། ཁོང་ཚོ་རྗེས་མ་ནས་ཡིན་ན་འུ་གཉིས་ལྡེ་མིག་གཉིས་འཁྱེར་དགོས། ཁྱེད་རང་ཚོ་ག་དུས་འགྲོ་སྦག་སྦག་རའིཌ་ཅིག་འགྲོ་དུས་ཙམ་པར་ལྡེ་མིག་གཅིག་ཇོ་ལ་ནང་བླུགས། ལྡེ་མིག་གཅིག་སོ་སོ་རྒྱུག་ཤོག་རེད་བ། རྒྱུག་རྒྱུག་དེ་གལ་སྲིད་ཟག་པ་ཡིན་ན་ཇོ་ལ་ནང་ལྡེ་མིག་བཏོན་ཡོད་རེད་བ། འོ་འདི་བྱེད་དགོས་ད། ད་ད་རེས་ལེ་སན་ཅིག་གཞི་ནས་རག་སོང་ང་ལ། འོ་དེ་རྣམ་པ་ཚོ་ད་རེས་དེ་ལས་ཁ་ལག་ཟ་ལེ་མ་དེ། ཆེན་པོ་འདུག་ད་ཚོགས་ཁང་དཔེ་ཆེན་པོ་འདུག་འོ་དེ་འདྲ་རེད། འདི་ཨན་ཊི་རེད་བ། ད་ཁོ་རེད། མེ་ནེ་ཇར་ཨན་ཊི་རེད་ཤག་འོ་དེ་ཤག་འོ་ཨན་ཊི་རེད། འོ་དེ་འདྲ་རེད་ཤག་ལགས་སོ། དེ་ནི་བཞག་གི་ད་རྣམ་པ་ཚོ་དེ་རྗེས་ལ་གཟབ་གཟབ་བྱེད་དགོས། ད་ལྡེ་མིག་ག་དུས་ནས་གཉིས་གཉིས་འཁྱེར་དགོས། ད་སོ་སོ་སྦག་སྦག་ལྡེ་མིག་གཉིས་ཡོད། གཉིས་ཀ་འཁྱེར་དགོས། ད་གཅིག་སོ་སོ་གི་བེག་ནང་བླུགས། གཅིག་ཨ་ནི་འདི་རྒྱུན་འགྲོ་ར། རྒྱུན་ནས་ག་དུས་མཚན་དུ་བ་ཕྱིན་པས་ན་ག་དུས་ཟ་ཡིན་ཧ་གོ་མི་འདུག་ཧམ་སེ་འདི་ག་ཟ་རུ་བ། ཟ་དུས་ཧ་མ་གོ། སྦག་སྦག་སི་ཊར་རང་ཆ་དེ་འདུག་ལྡེ་མིག་ཟ་བས་ན་ཁེག་མ་གོ། ཨོན་རང་ཆ་དེ་འདུག་དང་པོ་འབྱོར་མ་ཨོན་ཆེ་ཨོ་ཊོ་བ་ལ་གཅིག་ཁོ་གི་ལྡེ་མིག་དུ་ར་ངེད་དེ་ལྡེ་མིག་འདྲ་བོ་ར་གཅིག་རྒྱུན་གཅིག་ཆད་སོང་། འདི་གི་མེ་བསད་ཐུབ་སོང་མ་ཐུབ། མེ་བསད་མ་ཐུབ་ཚར། ད་རེས་ཁོ་ར་བེ་ཊི་རི་པུ་ར་ཁ་ཐམ་རེད། འོ་འདུག་སེ་ཤོད་ཡིན། ལགས་སོ། ད་ད་རེས་དེ་ལྡེ་མིག་བཟོ་ག་སླེབས་པ་ད་ཀེང་རེ་སོང་ད་སླེབས་ཡིན། རེ་རེ་ཟེར་ན་དང་པོ་བྲེག་ཕ་སི་ཟས་ཨ་ནི་ལྡེ་མིག་བཟོ་ག་ཆེ་རྒྱ་གར་དེ་ད་སྒོར་མོ་100 200 300་ག་རེ་ནས་སྤྲད་རེད། བྱས་མེད་ད་ཁོ་རང་གི་དེ་ད་དེ་ར་མོ་ཀ་ཟེར་ན་དེ་ར་བ་མོ་ཀ་ཕེ་ད་ལ་ཞུ་བ་བསམ་ད་ལེ་བ་ད་དེ་ཁོ་ལ་རག་རེད། ད་ག་ཚོད་ལ་རེ་ཤེས་ཐུབ་མ་ར་ཁྲེལ་རྒྱུ་རེད་ག་ཚོད་ད། ལགས་སོ། ད་རེད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། གང་མང་མང་ཞིག་སྨོན་ལམ་རྒྱག་རོགས་བྱེད། ངའི་གྲོགས་པོ་ཚང་མ། གྲོགས་མོ་ཚང་མ། ཨ་མ་ལགས། ཨན་ཊི་ཨང་ཀལ་ཚང་མ་ལོ་ལ་ཡིན་ཞུ་ཡིན་ད། ང་མགྱོགས་པོ་བྱས་ཡང་སླེབས་ཡིན་ན་ཨ་ནི་ང་ཚོ་གི་ད་ད་ལྟ་དེ་དཀའ་ངལ་དེ་འདྲ་བྱུང་རྒྱུ་མང་པོ་ཤོར་བ་འདི་ཚོ་པུ་ར་མཐུད་རྒྱག་བཞིན་གྱི་རྗེས་ལ་ཨ་ནི་ང་བརྙན་ཐུང་ཐུང་ཐུང་བཟོས་ནས་མར་བཏང་གི་ཡིན། རྣམ་པ་ཚོ་ལ་རྣམ་པ་ཚོ་སྤྲོ་པོ་ཡོང་གི་རེད་བསམ་དྲན་གྱི་འདུག་ས་ཆ་དེ་འདྲ་དེ་འདྲ་སླེབས་རྒྱུ་ངས་བཟོས་བཞག་ཡོད་རེད་བ། འོ་དེ། ལགས་སོ། ད་རེད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨ་ནི་ད་རེས་ད་ཀེང་རེ་ཟེར་ས་ཆ་སླེབས་སོང་། སྦེང་ལོར་སླེབས་ཚར། ད་ཀི་ལོ་མི་ཊར་འདི་ད་ཀི་ལོ་མི་ཊར་5་འདུག་འོ་དེ་ཤག་ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ། ఈ బిల్ ఎవరిదా? వెసల్. அப்ப சரி, மத்தியானம் வா. மத்தியானம் நீ ஃபோன் பண்ணு, நான் தரேன். அப்படியா? வாங்கிக்கோ, நம்பர் எடுத்துக்கோ. ད་ལྟ་ཁྱེད་པྲོ་བླེམ་ཡོད་མ་རེད། ཁྱེད་ཡོད་མ་རེད། འོ་ད་སེམས་ཁྲལ་འགྲོ་ར་འདུག་ཨ། ཁོ་ལ་ད་ཁོ་ར་ཏག་ཏག་འདུག་ཨ། ཁོ་ལ་ཁོ་ར་ཏག་ཏག་ཁོ་ལ་ཁོ་ར་ཏག་ཏག་இல்ல சார், நேத்து எனக்கு சுத்தமா முடியல. இந்த எவ்வளோ இருக்கு? அவரை கேளுங்க, அவரு தான் வந்தாரு கூட ஹாஸ்பிட்டல். ஃபோன் பண்ணு. अरे, थोड़ा तो पर्सनल है ना सर। Not reachable. அது போவே இல்லை, ஃபோனே போகல. Not reach at the moment. Right now, you call after some time. எல்லாரும் கால் வந்து உங்க காலே வர மாட்டேங்குது. கேட்டுப்பா, நான் எவ்வளோ நேரம் இல்லை, இருந்தேனா இல்லைப்பா. फिल्म शूट बना रहा है। ད་དེ་ད་ས་ཆ་དེ་གང་ཤར་ང་ཚོ་ཕ་ནས་ཚུར་སྦེང་ལོར་ནས་ཡར་འཛུལ་ཚར་ཡོད་རེད་བ། ས་ཆ་དེ་མིང་ཤེས་མི་འདུག་སུ་བྱས། ད་དེ་ཡང་ད་དེ་སླེབས་ཡོད་རེད་ཨ་ཏི་པ་ཏུ་ལ་ཡ་ས་ཆ་དེ་རེད་འདུག་ར། འོ་དེ། ད་དུ་ད་དེ། དང་པོ་ཆུ་ཚོད་དང་པོ་དེ་ཕྱེད་ཀ་ལ་འགྲོ་སོང་། ད་ས་ཆ་དེ་ལ་ས་ཆ་ལས་ས་ད་ཨ་ཏི་པ་ཏུ་ལ་ད་ཨ་ཏི་པ་ཏུ། ཨ་ཏི་པ་ཏུ་ལ་ཡ་ས་ཆ་འདུག་ཧོ་དེ་རེད་ཤག་ཨོ་ཡ། ཨ་ཏ་པ་ཏུ་ལ་ཡ་དེ་ཤག་ཨ་ཏ་པ་ཏུ། ཨ་ཏ་པ་ཏུ་ལ་དེ་ཨ་ཏ་པ་ཏུ། ཨོ་དེ། ཨ་ཡ་ད་དེ་ལས་སོ། ཨ་རོ་ཡ། དང་པོ་དེ་ཆུ་ཚོད་དང་པོ་དེ་ཕྱེད་ཀ་ལ་དེ་མོ་བིང་བྱས་སོང་། ཨ་དེ་ཁོང་ཚོས་སོང་དེ་ལས་དེ་ཤག་དེ་ལས་འདི་ད་ག་བ་དེ། ཆུ་ཚོད་12་ལ་སྐར་མ་50་ཕྱིན་འགྲོ། ད་ལས་ཆུ་ཚོད་དང་པོ་དེ་ཕྱེད་ཀ་ཕྱིན་སོང་དེ། ད་དེ་ད་ལྟ་ས་དེ་ལས་སོ་ད་ཨ་ཏ་པ་ཏུ་ས་ཨ་ཏ་པ་ཏུ། ཨ་ཏ་པ་ཏུ་དེ་པུ་ར་ཨ་ཏ་པ་ཏུ་ས་ཆ་རེད། ཨོ་དེ། ད་ཡིན་ཡང་རྒྱ་ག་བ་དེ་ས་ཆ་ཨ་ཏ་པ་ཏུ་ལ་དེ་ཤག་ད་ད་ཆུ་ཚོད་ད་ཆ་དགུ་པ་ས་ཡིན་ས་རེད། རྒྱ་གར་ས་ཡིན་ས་རེད། ལགས་སོ། ད་རེད་རྣམ་པ་ཚོ། ད་སང་ཉིན་ཆུ་ཚོད་ག་ཚོད་ཡོད་ན་ང་ཚོ་ཧ་གོ་མི་འདུག་བརྟན་པོ་ཞེ་དྲག་མི་འདུག་སི་པེ་ཤལ་ལ་ཡི་ཊེན་སི་འདུག་འོ་དེ་བརྟན་པོ་ཞེ་དྲག་མི་འདུག་འོ་འདུག་སེ། ད་སང་ཉིན་དེ་ཡོད་ན་གནངས་ཉིན་ལས་ཧ་གོ་མི་འདུག་ཡང་ན་སང་ཉིན་དགོང་དག་ཆུ་ཚོད་12་ལ་སྐར་མ་50་སླེབས་དགོས་པ་རེད། དེ་མེད་ན་ད་ཆུ་ཚོད་ད་ཞོགས་ཀས་ཀྱི་ཆུ་ཚོད་2་པ་ས་སླེབས་ཀྱི་རེད། ཞོགས་ཀས་མེད་ས་གནངས་ཉིན་ཞོགས་ཀས་ཆུ་ཚོད་12་ས་ཆུ་ཚོད་12་པ་ས་ཏན་ཏན་ཞེ་དྲག་མི་འདུག་འོ་འདུག་སེ་ཞེས་བཤད། ལགས་སོ། ད་ད་རིང་ཉིན་མོ་འདི་གི་རྣམ་པ་ཚོ་ལ་ཡ་གཟིགས་མོ་འདི་འདི་ཡིན། ས་ཆ་ནི་ཨ་ཏ་པ་ཏུ་ལ་འདི་རེད་ཤག་འདི་ལྟ་འདི་ལྟ་ང་ཚོ་ལ་བཏང་ར། འདི་འདུག་ཁང་པ་འདི་ཚོ་བས་དེ་ཁ་ཆེ་ཁང་པ་རོ་རེ་རྒྱ་ཤོད་ཡིན་པས། འདི་འདུག་ད་གས་མཐོང་ཡ་མི་འདུག་ཨོ་འདི་འདྲ་རོ་ཤག་ ཀེ། ཨ་ཞག་ཡིན་ད། ཉི་མ་གཉིས་ཟ་ཨ་ར་དཀར་པོ་ཆགས་ལ་ཞུས་པ། ལགས་སོ། ཨ་ནི་རྣམ་པ་ཚང་མ་ལ། གུས་པ་བསྟན་འཛིན་ཞུ་ཡོད། བཀྲ་ཤིས་བདེ་ལེགས་ཡོད། ད་རིང་ཉིན་མོ་དེ་ཚང་མ་སྐྱིད་པོ་ཡོང་བ་རེད་སྨོན་ལམ་ཡོད་ཞུ་ཡ་ཡིན། ནང་མི་ཚང་མ་བསྟན་བདེ་བ་ཡོང་བའི་སྨོན་ལམ་ཡོད། ད་རྣམ་པ་ཚོ་ཚང་མ་ཕྱག་ལས་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། འོ་ལགས་སོ། ད་ག་རེད། བདེན་པའི་མཐའ་དེ་ག་དུས་ནས་ཐོབ་ཡ་མ་གཏོགས་ཤོར་ཡ་གང་ཡོད་མ་རེད། ཉི་མ་གཅིག་ག་རེ་ཡང་བདེན་པ་དེ་ཐོབ་ཀྱི་རེད། ལས་ཀ་ག་རེ་ཡང་དྲང་པོ་བྱེད་དགོས་རེད། སྐད་ཆ་ག་རེ་ཡང་དྲང་པོ་བཤད་དགོས་རེད། རྫུན་མ་རྩ་བ་མ་བཤད་བྱས། ཨོ། ཨ་ནི་མི་གི་ཆ་བཞག་གི་མ་རེད། འོ་དེ་མི་གི་ཆ་བཞག་ལ་ག་དུས་ནས་སྐད་ཆ་དྲང་པོ་དྲང་རྐྱང་བཤད་དགོས་རེད། སྐད་ཆ་མ་སྐྱག་རྫུན་ཁྱོད་བཤད་རྒྱུ་མ་རེད། མ་རེད་བཤད་རྒྱུ་མ་རེད། ཨ་ནི་འགྲིག་གི་རེད། འོ་དེ་ད་རྣམ་པ་ཚོ་ཚང་མ་འདིའི་ཐོག་ལ་ཡ། སུ་ཡིན་ན་སེམས་པའི་ནང་ནས་སུ་བསམ་བློ་ག་རེ་བཏང་བ་ཟེར་ན་ཞོགས་ཀས་ལངས་པ། ང་དེ་རིང་སྐྱག་རྫུན་ཁྱོད་བཤད་ཀྱི་མེད་ཡ། མ་རེད་བཤད་ཀྱི་མེད་ཡ་ཟེར་བྱས་རོ། འོ་དེ། འདི་བསམ་བློ་དེ་འཁོར་དགོས་དེ་གལ་ཆེན་པོ་ཞེ་དྲག་རེད། འདི་བསམ་བློ་འཁོར་ན་ཨ་ནི་ཉི་མ་གང་ཚང་སྐྱིད་པོ་ཞུ་ཡ། སོ་སོ་སུ་མཐོང་ནས་སྐྱིད་པོ་རེད། འོ་འདི་བྱས། ཨོ་ཀེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་མཇལ་ཡོང་།